རྒྱས་མཛད་པ། གྲངས་རྫོགས་བསམ་པ་མཛད་པ། ཁ་དང་ཁོག་པ་དྲང་པོ་གྱིས། ལུས་དང་ལག་པ་གཙང་མ་གྱིས། ག་ས་ག་ལ་ཕྱིན་ཡང་། ཡ་རབས་གུས་ཞབས་བྱེད་དགོས། ང་རྒྱལ་ཡིན་ན་ཇེ་ལེགས་ཏེ། ཉམ་ཆུང་བྱས་ན་ཡར་རྒྱས་ཡོང་། སྐྱ་ཀ་བྱམས་པའི་སྐྱོང་བཟང་། སྐྱེ་ས་བྱེད་ལས་ཐར་བ། ཆུང་དུས་ཡོན་ཏན་མ་སྦྱངས་ན། རྒས་དུས་ངུས་དང་མ་ངུས་མེད། ཇ་འཐུང་དཔག་ཚད་བྱས་ན། རང་སྲོག་རང་གིས་བསྐྱལ་ཡོང་། རྟ་ཕོ་ལ་རྒྱུག་ཤེས་ཡོད་ན། བྱང་ཐང་སྟོང་པ་རེད་ཤག་ཐབ་ལ་མེ་མེད་ན། ཐུག་པ་ག་ནས་ཁོལ་ཡོང་། དར་མ་ཟས་བཅད་ལྡན་པ་ཡི། རྒྱལ་ཁའི་མཚོན་རྟགས་ཡིན་ནོ། ཕྱོགས་རིས་ཤ་ཞེན་རྒྱས་པ། པ་ཕ་བརྩོན་འགྲུས་ལྡན་པ་ཡིས། བུ་ལ་མིག་དཔེ་བཟང་པོ་སྟོན། ཕ་མ་བཟང་པོའི་བུ་ཚ། དགེ་རྒན་བཟང་པོའི་དགེ་ཕྲུག་བ་མོ་བསད་པ་ལས་བ་མོ་བཤོས་པ་དགའ། མ་མི་ལུ་གུ་ཁྲིད་དུས། ང་ཡང་ཨ་མ་དྲན་བྱུང་། བཙལ་བཙལ་གྲོང་ཤ་དོད་ཀྱང་། ཞེ་མེད་ཁ་ཟས་ཡིན་འགྲོ། ཚ་བ་ཆེ་བའི་ཡུལ་ལ། ཚ་ལུམ་པའི་འབྲས་བུ་སྨིན། རྫ་མ་བབ་ལ་རིང་ན། ཧུ་ལ་ག་ནས་ཚ་བ། བ་མོ་གཡོ་སྒྱུ་ཆེ་ཡང་། རྔོན་པའི་གཉིད་ལས་མ་བཏང་། ཞྭ་མོ་དོད་ས་དོད་ལ། ཟ་ལུགས་བྲོ་ལུགས་མཁས་པ། ཟ་ལུགས་བྲོ་ལུགས་སྡོད་ལུགས་གསུམ། དྲིན་ཆེན་ཕ་མའི་བསླབ་བྱ་ཡིན། འོ་མ་བྲོ་ན་མ་དང་། ཆུ་བྲོ་ན་ལྦུ་བ། ཡ་རབས་བཤད་དང་ཞེ་ས་སྐད། མ་རབས་སྙིང་དང་གྲོད་པ་ཆེ། ར་ཤ་ཟ་དུས་ཁ་ཚིག་ཚིག་ར་རིང་འགྲོ་དུས་ངུ་ཚིག་ཚིག་ར་ལ་འགྲོ་བའི་ཁ་བ། ཆུ་ལ་འགྲོ་བའི་ཟམ་པ། ཤ་ཞིམ་པོ་ཨ་ཕོ་སྤྱང་ཀིས་ཟས། ཁ་སྙན་པོ་ཨ་ཅེ་འོ་མ་གཡོ། ས་བོན་ཡག་ན་མྱུ་གུ་ཡག་མྱུ་གུ་ཡག་ན་འབྲས་བུ་ཡག་ཧ་ལོ་རྒྱང་གྲགས་ཆེ་ཡང་། ད་དུང་དུང་སྒྲ་ཡིན་ནོ། ཨ་མའི་ནུ་ཞོ་མངར་མོ་ཡིས། བསྐྱངས་པའི་བཀའ་དྲིན་ཅིས་མ་སྲིད། རེད།